ད་ཁ་རྩང་ཉེ་ཆར་དུ་དབྱར་རྩྭ་དགུན་འབུ་བརྐོ་ས་ལ་གྲི་རྒྱབ་མཛུབ་མོ་རྒྱབ་དོང་རེ་རྒྱབ་སྤུན་ཟླ་མང་པོ་ཅིག་ནང་འཁྲུག་ཆེ་ཤག་ཟེར་ཡག་གི་སྐད་ཆ་ཅིག་རྣ་བ་ལ་གོ་ཡོང་དུས། ད་དངོས་གནས་དྲང་གནས་དྲང་པོ་ཅིག་ཞུས་པ་ཡིན་ན་ཡིད་ཕངས་པོ་བྱུང་ཨ། ཡིད་ཕངས་པོ་བྱུང་། ཡིན་པར་ཡིན་ན་ད་ང་ཚོའི་མི་རིགས་འདི་ལྐུགས་རྟགས་བྱེད་རྒྱུ་ལ་ད་མཚམས་རྒྱུ་འདྲ་བོ་ཅིག་ཡོད་མ་རེད། མཚམས་རྒྱུ་འདྲ་བོ་ཅིག་ཡོད་མ་རེད། ད་ཁྱེད་རང་བསམ་བློ་ཅིག་གཏོང་དང་། དབྱར་རྩྭ་དགུན་འབུ་ཞེས་པའི་འབུ་ཤི་རོ་གཅིག་གི་ཆེད་དུ་ང་ཚོའི་རིན་ཐང་བྲལ་བའི་གི་ཚེ་སྲོག་འདི་ཚོ་ད་མེད་པ་འདྲ་བོ་ཅིག་གཏོང་པར་ཡིན་ན། འདི་གླེན་པ་རེད་དང་དཔའ་བོ་རེད། འདི་ཤེས་རབ་རེད་དང་ལྐུགས་རྟགས་རེད། འདི་ང་ཚོས་གི་བསམ་བློ་ཅིག་བཏང་དགོས་སྐོར་གཅིག་ནས། གཉིས་ནས་ང་ཚོ་ལ་གྲི་ཁ་རྣོ་པོ་ཅིག་ཡོད་པ་རེད་ན། ང་ཚོའི་གྲི་ཁ་རྣོ་པོ་དེ་སྤུན་ཟླ་སྐེ་བཅད་སྲིད་དང་སྤུན་ཟླ་སོ་སོའི་སྤུན་ཟླ་གཏུབ་སྲིད་ནང་འཁྲུག་བྱེད་སྲིད་ནང་དམེ་བྱེད་སྲིད་རེད་པས། འདི་ངས་བྱས་ན་རེད་མི་འདུག་བསམ་དགོས། མ་གཞི་ང་ཚོའི་གི་མི་རིགས་འདི་དཔལ་འབྱོར་གྱི་གནས་ཚད་དང་ཤེས་ཡོན་གྱི་གནས་ཚད་དང་། ཆུ་ཚད་གང་གི་ཐོག་ནས་བཤད་པ་རེད་ན་སྔོན་ཐོན་གྱི་གྲལ་དུ་སླེབས་ཡོད་མ་རེད། ད་དུང་མཐུན་སྒྲིལ་ཞེས་པའི་ཡིག་འབྲུ་གཉིས་པོ་དེ་འབར་རྫས་བརྒྱབ་པ་ནང་བཞིན་གྱིས་གཏོར་བཞག་པ་ཡིན་ན། ད་ང་ཚོའི་མི་རིགས་འདི་ལ་ག་རེ་ལྷག་གི་འདུག་ད་ང་ཚོ་ཡུལ་གང་དུ་བསྡད་ས་གང་དུ་བསྡད་ལས་ཀ་གང་ཅིག་བྱས་པ་རེད་ན། ང་ཚོ་མི་རིགས་ཀྱི་འགན་འཁྲི་དང་སྤྱི་ཚོགས་ཀྱི་འགན་འཁྲི་དང་རང་གི་སློབ་སྦྱོང་དང་མི་ཚེའི་ཁ་ཕྱོགས་འདི་རྩ་བ་ཉིད་ནས་བོར་ཉན་གི་ཡོད་མ་རེད། ངས་དབྱར་རྩྭ་དགུན་འབུ་བརྐོ་ས་ལ་འགྲོ་ཡོང་དུས་བསམ་བློ་མང་པོ་བཏང་གི་ཡོད། དངོས་གནས་ཡིན། ཞིབ་འཇུག་མང་པོ་བྱེད་ཀྱི་ཡོད། སློབ་སྦྱོང་མང་པོ་བྱེད་ཀྱི་ཡོད། འདི་ངས་ཞིབ་འཇུག་བྱེད་ཀྱི་ཡོད་ཞེས་པའི་གི་དོན་དག་མ་རེད་དེ། ཡིན་པར་ཡིན་ནའི། ཨ་བྲའི་ཁྱུ་ཚོགས་ཀྱི་མདའ་སྲེ་མོང་ཁྱུ་ཚོགས་ཀྱི་གཞུ་ཞེས་པའི་གི་དཔེ་ལྟར་དུ་ང་ཚོས་སོ་སོའི་གི་ནུས་པ་ལ་བརྟེན་ཏེ་སོ་སོའི་གི་མི་ཚེའི་གི་རིན་ཐང་དང་སྤྱི་ཚོགས་དང་མི་རིགས་འགན་འཁྲི་འཁུར་དགོས་གོ། ཐིགས་པ་ཆུང་ཡང་རྒྱ་མཚོའི་ཁ་གསབ་དང་མེ་ཏོག་ཆུང་ཡང་མཆོད་པའི་ལྷ་རྫས་སུ་ཏོག་ཙམ་ཏོག་ཙམ་ཁ་གསབ་ཡོང་གོ་བ་རེད། ང་ཚོའི་གི་དྲ་བའི་གི་ཐོག་ནས་ཡིན་ན་རེད། ཡུལ་དངོས་སུ་ཡིན་ན་རེད། ད་མི་རིགས་ལ་ཕན་པའི་གི་སློབ་གསོ། སྤྱི་ཚོགས་ལ་ཕན་པའི་གི་སློབ་གསོ། མི་བྱེད་སྟངས། སློབ་སྦྱོང་བྱེད་སྟངས། མཐུན་སྒྲིལ་བྱེད་སྟངས་ཀྱི་སློབ་གསོ་མང་པོ་ཅིག་སྤེལ་གི་ཡོད་རེད་དེ། ཡིན་པར་ཡིན་ནའི་ང་ཚོའི་གི་མི་རིགས་འདི་ཆོབ་སློང་ས། གླུ་གཞས་ཁ་བྲོ། རྩེད་མོ་རྩེ་ས། ད་ང་ཚོའི་གི་དྲ་ཐོག་ནས་ཡིན་པར་ཡིན་ན་ཨ་ནི་ཆབ་ཁང་ནང་ནས་ཆུ་འཐུང་ས། ཕ་མནའ་མ་ལེན་ས་སོགས་འདྲ་འདི་འདྲའི་ཤ་སྟག་ད་གད་མོ་བགད་ནས་བསྡད་བཞག་གོ། དེ་འདྲ་བྱས་ན་ང་ཚོ་ཡོང་ས་རེད་དམ་མ་རེད། འདི་ཚོ་ང་ཚོ་གི་ངེས་པར་དུ་བསམ་བློ་བཏང་དགོས་རྒྱུ་འདྲ་བོ་ཅིག་རེད་ཤག་ཟེར། དེ་འདྲ་བྱེད་དུས། ངས་བཤད་འདོད་པའི་གི་སྐད་ཆ་དེ་ག་རེ་ཡིན་ཟེར་ན། མདོར་བསྡུས་ནས་བཤད་པར་ཡིན་ན། མཐུན་སྒྲིལ་བྱེད་རོགས་གྱིས། ང་ཚོའི་གི་རིན་ཐང་བྲལ་བའི་གི་ཚེ་སྲོག་འདི་ཆོས་ལུགས་ཀྱི་ནང་དུ་བཤད་ཀྱི་ཡོད་རེད། འཇིག་རྟེན་གྱི་ཐོག་ནས་ཡང་མཐོང་གི་ཡོད་རེད། དེ་ང་ཚོའི་གི་ཧ་ཅང་ཐོབ་དཀའ་བ་ཅིག་རེད། འདི་འཕྲོ་བརླག་མ་གཏོང་། དོན་མེད་དུ་མ་བསད། ད་ག་ཙམ་རི་མགོ་ལ་སྐད་བརྒྱབ་ནས་མཛུབ་མོ་རྒྱབ་མ་བཞག་འདི་དཔའ་བོ་ཟེར་གི་མ་རེད། འདི་གླེན་རྟགས་བླུན་རྟགས་རེད། འདི་འདྲ་མ་བྱེད། འོ་དེ་བྱེད་ཡ་ཡིན། བཀྲ་ཤིས་བདེ་ལེགས། 抖音。